ད་ལྟ་ཁྱེད་ཀྱིས་གསན་བཞིན་པ་འདི་ནི། རྒྱལ་པོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་བཞུགས་སོ། ཁྱོད་ནི་ངོ་མཚར་པདྨའི་ལྡུམ་ར་འདི། ཐབས་ཤེས་ལྡན་པའི་རིག་པའི་ལྷན་ཁྲོད་ལ། དགེ་བའི་འབྲས་བུའི་སྡོང་པོ་འདི་ལྟ་བུ། ལེགས་པར་སྐྱེས་ནས་ཡོངས་སུ་རྫོགས་པའི་ཚེ། རྣམ་འདྲེན་མེ་ཏོག་ཡོན་ཏན་དུ་མ་འདྲ། ལྷུན་པོ་མཛེས་པའི་ཟེའུ་འབྲུ་དྲི་མ་མེད། ཕྱི་མའི་བདེ་ཐོབ་འདིར་ནི་གྲགས་པའི་སྒྲས། ས་སྟེང་མ་ལུས་ཁྱབ་པའི་འབྲུག་སྒྲ་ཅན། མིང་ཅན་དྲི་མ་མེད་པ་རྒྱས་གྱུར་ཅིག། བདག་ཀྱང་ལྷ་ཡི་ཚེ་ལས་འཕོས་ནས་ནི། ཁྱེད་ཞབས་མཆོག་ནི་སྤྱི་བོར་ལེན་པར་ཤོག། རྟག་པར་ལུས་ཀྱི་དྲི་མ་ཇི་བཞིན་དུ། འབད་མེད་རྟག་ཏུ་འགྲོགས་པའི་སྨོན་ལམ་འདེབས། ཞེས་སྨྲས་ནས་དེ་མ་ཐག་ཏུ་མི་སྣང་བར་གྱུར་ཏོ། དེ་ནས་མན་དེ་བཟང་མོས་རྒྱལ་བུ་ལ་སྨྲས་པ། དེ་ལྟ་བུའི་ལྷའི་གཟུགས་ལྟ་ན་སྡུག་པ་དེ་མི་སྣང་བར་ཡལ་འགྲོ་བའི་རྒྱུ་ཅི་ལགས་ཞུས་པས། རྒྱལ་བུས་གསུངས་པ། བཟང་མོ་མ་ཡེངས་དར་ཅིག་ཉོན། ལྡུམ་རའི་མེ་ཏོག་ཧ་ལོ་ཡང་། ཅོ་གའི་གྲེ་འགྱུར་ཆགས་པའི་དུས། ཧ་ལོ་མེ་ཏོག་ཡལ་ནས་འགྲོ། སྟོན་དུས་རྩྭ་ཁའི་ཟིལ་བ་དེ། གོས་སེར་ཤར་བའི་ཚེ་ན་སྐམ། ནམ་མཁའི་འཇའ་ཚོན་ལེགས་པོ་ཡང་། ཡུད་ལས་མི་སྡོད་ཡལ་ནས་འགྲོ། ཡུམ་དང་བུ་ཚ་བཅས་པ་འཛོམས་པོ་འདི། ཨ་ཤོད་རྟ་ཡི་མེ་ཏོག་འདྲ། ཡུད་ཙམ་བསྡད་ནས་ཡལ་བར་འགྱུར། འདི་ཉིད་བྱ་བ་ཡུད་ལས་མེད། གནས་སྐབས་འདི་ཡི་འབྲེལ་བ་ཡང་། ཡུད་ལས་མེད་པས་སེམས་ཉིད་སྐྱོ། ད་ནི་མི་ཡུལ་འདིར་ཡང་ནི། ལོ་ནི་130་སོང་། སྡོད་པའི་ས་ཡང་འགྲོ་བའི་དོན། བྱེད་པར་སྨོན་ལམ་བཏབ་པ་ཡིས། ང་ཡི་རྒྱལ་ཚབ་ནོར་བུ་འདི། བུ་ནི་གཞོན་ནུ་གཉིས་ཀྱིས་བཟུང་། དང་དུ་ལོངས་ལས་གཞན་ཕན་སྒྲུབ། ཞེས་གསུངས་ནས་རྒྱལ་སྲིད་རྣམས་སྲས་གཉིས་ལ་ཕུལ། རྒྱལ་པོ་དགའ་བའི་དཔལ་གྱི་བུ་མོ་མཁའ་འགྲོ་མ། མཚོ་རྒྱལ་གྱི་སྤྲུལ་པ་ཡིན་པ་དེས་ཐོག་དྲངས་པའི་བུ་མོ་500་སྲས་གཉིས་ཀྱི་བཙུན་མོར་བཞེས། དགའ་སྟོན་དང་ཁྲི་སྟོན་ཡང་དཔག་ཚད་12་ཚུན་ལ་རྒྱས་པར་བྱས་སོ། དེ་ནས་རྒྱལ་བུ་དྲི་མེད་ཀུན་ལྡན་དང་། བཙུན་མོ་མན་དེ་བཟང་མོ་དང་། བློན་པོ་ཟླ་བ་བཟང་པོ་དང་། བློན་པོ་གྲགས་བྱེད་ཀྱི་བུ་དང་། བློན་པོ་རྒྱལ་འཛིན་དང་བཅས་པ་རྣམས་རི་བོ་ཆེན་པོ་སེང་གེ་ལར་སྒོམ་དུ་ཕེབས་སོ། རྒྱལ་སྲིད་ནི་སྲས་ཀྱིས་སྔར་བཞིན་བསྐྱངས་སོ། དེ་ནས་མི་ལོ་5་ནས་རྒྱལ་བུ་དྲི་མེད་ཀུན་ལྡན་ཡབ་ཡུམ་གཉིས་མེ་ཏོག་པདྨ་དམར་སེར་གཉིས་སུ་གྱུར་ནས་རྒྱ་གར་ལྷོ་ཕྱོགས་སུ་རླུང་གིས་བསྐྱོད་ནས་སོང་ངོ་། དེ་ནས་བློན་པོ་རྣམས་རང་གི་ཡུལ་དུ་ལོག་ནས་རྒྱལ་བུ་ཡབ་ཡུམ་གཉིས་ནི་མྱ་ངན་ལས་འདས་སོ་ཞེས་གྲགས་སོ། སྲས་གཉིས་ཀྱང་ཤིན་ཏུ་ཡི་རངས་ནས། ཡབ་ཡུམ་གཉིས་ཀྱི་དོན་དུ་རྒྱས་པའི་གསེར་བུམ་1000་བཞེངས་ཏེ་མཐར་བཀྲ་ཤིས་སོ། རྒྱལ་བུ་དྲི་མེད་ཀུན་ལྡན་གྱི་རྣམ་ཐར་ལོ་རྒྱུས་དང་བཅས་པ་རྫོགས་སོ།